རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་16རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡོད་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེ་ཚོ་ཚང་མ་ལོ་ཡིན་ན་ཨ་རིའི་གི་གྲོང་ཁྱེར་མི་འདྲ་མི་འདྲ་ལ་རྩེས་བཞག་དང་པོ་དེ་ཡིན་ན་སི་པེན་གྱི་རུ་ཁག་དང་ཀེབ་ཝར་ཌི་ལབ་རྒྱལ་ཁབ་ཞིག་འདུག་འོ་དེ་གཉིས་གཉིས་བར་རྩེད་བྱས་ཡིན་ན་གཉིས་ཀ་ལོ་ཀླད་ཀོར་ཀླད་ཀོར་རེད་བཞག་སུ་གང་ཅིག་གིས་སྤོ་ལོ་བླུག་ཐུབ་མི་འདུག་གཉིས་པ་དེ་ཡིན་ན་སྦེལ་ཇམ་དང་ཨི་ཇིབ་ཁོ་གཉིས་གཉིས་རྩེས་བཞག་ཁོ་གཉིས་གཉིས་རྩེད་བྱས་ཡིན་ན་གཉིས་ཀ་གིས་ཡིན་ན་སྤོ་ལོ་གཅིག་གཅིག་བླུག་ཐུབ་བཞག་བྱས་ཙང་ཨ་ནི་གཅིག་པ་ཆགས་བཞག་ཌོ་རོ་ཟེར་གྱི་འདུག་ཨིན་སྐད་ནང་ཞུས་པ་ཡིན་ན། རུ་ཁག་གསུམ་པ་དེ་ཡིན་ན་སུ་ཏན་ཨ་ར་པི་ཡ་ཞེས་པ་དང་ཨུ་རུ་ཀེ་ཞེས་པའི་རྒྱལ་ཁབ་ཞིག་འདུག་འོ་དེ་གཉིས་གཉིས་རྩེས་བཞག་དེ་གཉིས་གཉིས་ཡིན་ན་གཅིག་གཅིག་བླུག་བཞག་གཉིས་ཀ་ལོ་གཅིག་པ་ཆགས་བཞག་རུ་ཁག་བཞི་པ་དེ་ཡིན་ན་ཨི་རན་དང་ནིའུ་ཛི་ལན་རྩེས་བཞག་ཨི་རན་དང་ནིའུ་ཛི་ལན་བར་གཉིས་ཀ་ལོ་གི་གཉིས་གཉིས་བླུག་བཞག་གཅིག་པ་ཆགས་བཞག་ཁོ་ཚོའི་གི་རྩེད་ས་དེའི་ས་ཆ་ཡིན་ན་སི་པེན་དང་ཀེབ་ཝར་ཌི་ཞེས་པ་དེ་ཨེ་ཊི་ལན་ཊིག་སི་ཊེ་ཌི་ཡམ་ལབ་ཞིག་འདུག་ཨ་རིའི་ནང་ལོ། འོ་འདི་བྱས། སྦེལ་ཇམ་དང་ཨི་ཇིབ་ཡིན་ན་སེ་ཊལ་སི་ཊེ་ཌི་ཡམ་ལབ་ཞིག་འདུག་འོ་འདིར་བྱས། སུ་ཏན་ཨ་ར་པི་ཡ་དང་ཨུ་རུ་ཀེ་ལབ་དེ་མ་ཡ་མི་སི་ཊེ་ཌི་ཡམ་ལབ་ཞིག་འདུག་ཨ་རིའི་ནང་ལོ། འོ་འདི་བྱས། ཨི་རན་དང་ནིའུ་ཛི་ལན་ཡིན་ན་ཨེལ་ཨེ་ཡོད་པ་ལོས་ཨན་ཇེ་ལིས་ཨ་རིའི་ནང་ལོ། འོ་འདི་ལ་རྩེས་བཞག་འོ་འདི་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། གོ་ལ་བདུན་གྱི་ཚོགས་འདུ་ཨིན་སྐད་ནང་ཞུས་པ་ན་G7་Summit ཟེར་འདུག་འོ་འདི་ད་ལྟ་ཧྥ་རན་སི་ནང་ལོགས་ཚོགས་དང་ཚོགས་བཞིན་པ་རེད་ཤག་དེ་ནང་བཞིན་གྱི་ཨ་རིའི་གི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཁ་སང་སྐྱེས་སྐར་བཏང་ཚར་བའི་རྗེས་སུ་ཡིན་ན་ཧྥ་རན་སི་ལ་ཐད་ཤག་ཨ་ནི་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་གིས་ཡིན་ན་སྲིད་འཛིན་ཊམ་བདེ་པོའི་ངང་ནས་ཧྥ་རན་སི་ལ་འབྱོར་སོང་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ལོའི་གི་གོ་ལ་བདུན་གྱི་འདུ་འཛོམས་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ལོ་2026གི་གོ་ལ་བདུན་གྱི་ཚོགས་འདུ་འདི་ཚོགས་ས་དེ་ཡིན་ན་ཧྥ་རན་སི་ནང་ལོགས་ཡོད་པའི་ཨེ་ཝན་ལེས་བྷྲན་ལབ་ཞིག་འདུག་འོ་འདི་ལ་ཚོགས་འདུ་ཚོགས་ཡ་རེད། ཚོགས་འདུ་འདི་གོ་སྒྲིག་ཞུ་མཁན་དེ་ཡིན་ན་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་རེད་ཤག་ཨ་ནི་གོ་ལ་བདུན་གྱི་ཚོགས་འདུ་དེ་ཡིན་ན་སྤྱི་ཟླ་6པའི་ཚེས་15ནས་17བར་ཚོགས་ཡ་རེད་ཤག་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་རྒྱལ་ཁབ་དང་པོ་དེ་ཧྥ་རན་སི། United States ཨ་རི། United Kingdom དབྱིན་ཇི་ལུང་པ། བཞི་པ་དེ་ཁེ་ན་ཌ། ལྔ་པ་དེ་འཇར་མ་ནི། དེ་ནས་ཨི་ཊ་ལི། འཇར་པན། རྒྱལ་ཁབ་དེ་ཚོ་བདུན་སོང་ཙང་ཡིན་ན་G7ལ་གོ་ལ་བདུན་གྱི་འདུ་འཛོམས་ལ་ནི་ལོ་ལྟར་རེ་བཞིན་ཚོགས་ཀྱི་རེད་ཟེར། ད་ད་ལོའི་གི་ཨ་ནི་གདན་ཞུ་བྱས་པའི་རྒྱལ་ཁབ་གཞན་པ་གི་དཔོན་རིགས་ཆེན་པོ་དེ་འདྲའི་ཟུར་དུ་ལབ་ཡིན་ན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གདན་འདྲེན་ཞུས་པ་རེད། གོ་ལ་བདུན་གྱི་འདུ་འཛོམས་དེའི་ནང་ལ། དེ་ནས་བྷྲ་ཛིལ་བྱས། སའུཐ་ཀོ་རི་ཡ། ཀེ་ནི་ཡ། ཡུཀ་རེན། འོ་དེ་ཚོའི་གི་དཔོན་པོ་ཡང་གདན་འདྲེན་ཞུས་ཤག་ད་ལོའི་གི་གོ་ལ་བདུན་གྱི་འདུ་འཛོམས་འདིའི་ནང་ལ་བཀའ་མོལ་གནང་ཡ་དེ་ཡིན་ན་དང་པོ་དེ་ཨི་རན་དང་དཀྱིལ་ཤར་ལུང་པའི་གི་རྙོག་འཛིང་འབྱོར་བ་དམག་འབྱོར་བ་འོ་འདིའི་དཀའ་ངལ་སེལ་ཡ་སྒང་ལ་བཀའ་མོལ་གནང་དགོས་རེད། ཡུཀ་རེན་གྱི་དམག་ཅིག་ད་དུང་འགྲོ་དང་འགྲོ་བཞིན་པ་རེད་པ། ལོ་ལྔ་པ་དེ་ཆགས་བསྡད་ཡོད་རེད་པ། འོ་འདི་མཇུག་བསྡུ་ཡའི་སྒང་ལ་བཀའ་མོལ་གནང་བསྡད་ཤག་སྲིད་འཛིན་ཊམ་ཁོ་རང་སྲིད་འཛིན་གྱི་གོ་གནས་དེ་ག་སླེབས་པ་ནས་བྱས་བྱས་ཡིན་ན། ཨ་ནི་ཚོང་གི་དམག་ཅིག་ལངས་པ་རེད་པ། སྒོ་ཁྲལ་མཐོ་པོ་ཞིག་བརྒྱབ་བྱས། ཨ་ནི་གོ་ལའི་གི་ཚོང་དང་སྒོ་ཁྲལ། གོ་ལའི་གི་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་ཙང་འོ་འདི་སྒང་ལ་བཀའ་མོལ་གནང་ཡ་རེད། སྒོ་ཁྲལ་བཅག་དང་ལ་ནི་ཁྲོམ་ལ་རེད་པ། མིས་བཟོས་རིག་ནུས་དེ་རིང་ཁ་སང་གི་Artificial Intelligence འདི་སྒང་ལ་སྐད་ཆ་བཤད་ཡ་རེད། ས་དཀོན་པོ་དང་དེ་འདྲ་ཡོད་རེད་པ། འོ་དེ་ཚོ་སྒང་ལ་སྐད་ཆ་བཤད་ཡ་རེད། ད་ད་ལོའི་གི་གོ་ལ་བདུན་གྱི་ཚོགས་འདུ་ཚོགས་སའི་གི་ཧྥ་རན་སི་ནང་ལོགས་ཡོད་པའི་ས་ཆ་ཨི་ཝན་ལིས་བྷེན་སི་ལབ་ཞིག་འདུག་པ། འོ་འདི་ག་འདྲ་རེད་འདུག་ཞུས་པ་ཡིན་ན། དེ་ཡིན་ན་ཧྥ་རན་སི་གི་ཤར་ཕྱོགས་ལ་ཡོད་པའི་ས་ཆ་ཆུང་ཆུང་ཅིག་རེད་ཤག་འོ་ལྷོ་ཕྱོགས་ལ་ཡོད་པའི་ལེག་ཇི་ནི་ཝ་ལབ་ཞིག་འདུག་འོ་འདི་ལ་ཡོད་རེད། འོ་འདི་སུད་སི་དང་དཔེ་ཐག་ཉེ་པོ་རེད་ས། མི་100000ཙམ་བསྡད་མཁན་ཡོད་རེད། ས་ཆ་འདི་སྐད་གྲགས་ཆེན་པོ་འདི་Mineral Water གཏེར་ཆུ་ཡོད་པ། འོ་འདི་འདྲའི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་མཚོ་གི་ཡུལ་ལྗོངས་འདྲ་སྙིང་རྗེ་མོ་འདྲ་ལྟ་ཡ་ཡོད་རེད། ཚ་ཆུ་ལ་ཅིག་རྒྱལ་ཁ་འགྲོ་ཡོད་པ། ཆུ་ཚ་པོ་བྱུང་འོ་འདི་ཡང་སྐད་གྲགས་ཆེན་པོ་ཡོད་རེད། སྔོན་མ་སྔོན་མ་2003ལོ་ལ་ཡིན་ན་ཡང་གོ་ལ་བདུན་གྱི་ཚོགས་འདུ་དེ་ཡང་ཨ་ནི་ས་ཆ་འདི་ལ་ཚོགས་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་ས་ཆ་འདི་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཚོང་རྟགས་ཤིག་འདུག་ག་ཨི་ཝན་ལབ་ཞིག་འོ་འདི་ཆུ་འདི་ཡང་བཙོང་གི་རེད་ས། གོ་ལའི་ནང་ལ་ཆུ་འདི་ཡིན་ན་གཏེར་ཆུ་རེད་པ། བཏུངས་པ་ཡིན་ན་གཟུགས་པོ་ལ་གཏེར་ཁའི་གི་རིགས་འདྲ་རག་ཡ་ཅིག་ཕན་ཐོགས་ཆེན་པོ་ཡོད་རྒྱུ་ཅིག་རེད། འོང་དེ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ད་ལོའི་གི་གོ་ལ་བདུན་གྱི་ཚོགས་འདུ་དེའི་ནང་ལ་དཔོན་རིགས་སྐད་གྲགས་ཆེན་པོ་སུ་སུ་ཕེབས་འདུག་ལབ་ཡིན་ན་ཌོ་ནལ་ཊམ་བྱས། ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་བྱས། མོ་དི་བྱས། ཨ་ནི་ཛེ་ལན་སི་ཀི་བྱས། ཁེར་སི་ཊར་མར་བྱས། སི་ཀུ་ཨི་ཤ་པ་ལབ་ཞིག་འདུག་ཉི་ཧོང་གི་དཔོན་པོ་འོང་ཁོང་ཚོ་ཕེབས་ཡོད་རེད། སྐད་གྲགས་ཆེན་པོ། འོང་དེ་འདྲ་ད་ལོའི་གི་གོ་ལ་བདུན་གྱི་འདུ་འཛོམས་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡུ་ཀེ་རེན་དང་ཨུ་རུ་སུ་བར་ཡང་བསྐྱར་མདང་དགོང་དགོང་དག་ཡིན་ན་ཨུ་རུ་སུ་གི་གོ་མཚོན་དང་ཌོ་རོན་ལབ་ཡ་དེ་འདྲའི་ཞེད་སྣང་ཚ་པོ་ཅིག་ཞུས་བྱས་ཡིན་ན་ཡུ་ཀེ་རེན་གྱི་གྲོང་ཁྱེར་ཆེ་ཤོས་ཀིབ་ལབ་ཡའི་ས་ཆ་དེ་ཚོ་མང་པོ་ཅིག་ལ་འབར་རྫས་གཞུས་ཌོ་རོན་གཞུས་པ་རེད་ཟེར། གཞུས་པའི་རྐྱེན་བྱས་ཡིན་ན་མི་དགུ་ནས་11བར་གྲོངས་ཤག་ཟེར་གི། དམིགས་བསལ་གྱི་དེ་རིང་ཨ་ནི་ཨུ་རུ་སུ་གིས་ཡུ་ཀེ་རེན་ནང་ལོགས་ཡོད་པའི་ཁོང་ཚོའི་གི་དགོན་པ་ཞིག་འདུག་པ། ཡེ་ཤུའི་གི་ཅར་ཆི་ཟེར་བ། དགོན་པ་དེ་ཡིན་ན་ཧ་ཅང་གི་རྙིང་པ་ཅིག་རེད་ཟེར། དེའི་མིང་ལ་ཌོ་མི་ཊི་རོན་ཀེ་ཐི་ཌྲལ་ཟེར། འོང་དེ་ཀིབ་ལབ་ཡ་དེ་ལ་ཡོད་རེད། དེ་ཡིན་ན་སྤྱི་ལོ་1851ལོ་ལ་བཞེངས་ཀྱོག་གི་ཡེ་ཤུའི་གི་དགོན་པ་ཅིག་རེད་ཤག་ཟེར་བ། དེའི་ནང་ལོགས་ལ་སྐུ་ཞབས་ལགས་ད་ལྟ་ཡེ་ཤུ་གི་སྐུ་ཞབས་ལགས་ཡོད་རེད་པ། འོང་དེ་འདྲ་མང་པོ་ཅིག་ཕ་གི་ལ་ནམ་རྒྱུན་ཆོས་གནང་ནས་བཞུགས་ཀྱི་ཡོད་རེད་ཟེར། དེ་ནང་བཞིན་གྱི་འཛམ་གླིང་གནའ་བོའི་ཤུལ་བཞག་གི་གྲས་སུ་ཡང་ཚུད་ཀྱོག་ཅིག་རེད། དགོན་པ་དེ་ཡིན་ན། འོང་དེ་མདང་དགོང་དགོང་དག་ཨུ་རུ་སུའི་གི་བམ་གཞུས་བྱས་ཡིན་ན་ཨ་ནི་དགོན་པ་དེ་ལ་མེ་ཤོར་ཡ་དང་གཏོར་སྐྱོན་ཆེན་པོ་ཞིག་ཕྱིན་ཤག་མདང་དགོང་དགོང་དག་ཨུ་རུ་སུའི་གི་འབར་རྫས་དང་འདི་གཞུས་ཨ་ནི་ཁོང་ཚོ་གི་དགོན་པ་རྙིང་ཤོས་དེ་གཏོར་བ་རེད་པ། གཏོར་བའི་རྐྱེན་བྱས་ན་ཛེ་ལན་སི་ཀི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། རྒྱལ་སྤྱི་གིས་ད་རོགས་སྐྱོར་བྱེད་དགོས་རེད་ཟེར་བ། ཡུ་ཀེ་རེན་ལ་ཨ་ནི་ཨུ་རུ་སུ་གིས་དེ་འདྲས་བྱེད་ཀྱི་འདུག་བྱས་བྱས་དམིགས་བསལ་གྱི་ཕུ་ཊིན་དང་ཨ་ནི་མཇལ་འཕྲད་གནང་གི་ཡིན། ག་པར་ཐུག་པ་ཡིན་ནའི་ལ་འགྲིག་གི་རེད་བྱས་བྱས་ཁོང་གིས་G7གོ་ལ་བདུན་གྱི་ཚོགས་འདུ་འདུ་འཛོམས་འདི་ལ་མ་ཐད་གོང་ལ་ཨ་ནི་གནམ་ཐང་ནས་འབོད་སྐུལ་གནང་བཞུགས་ཤག་གོ་ལ་བདུན་གྱི་འདུ་འཛོམས་འདི་ལ་ཕེབས་དུས་ཙམ་པ་ཡིན་ན་ཁོང་གིས་ཡུ་ཀེ་རེན་གྱི་གནས་སྟངས་དེ་ཚོ་འཛམ་གླིང་གི་དཔོན་རིགས་མཐོ་པོ་དེ་ཚོ་ལ་མཉམ་སྤྱོད་གནང་དང་གནང་བཞིན་པ་རེད་ཤག་འོང་དེ་འདྲ་ཡུ་ཀེ་རེན་དང་ཨུ་རུ་སུ་བར་གྱི་དམག་དེ་མུ་མཐུད་བརྒྱབ་བསྡད་ཡོད་རེད་བྱས་བྱས་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་སྔོན་མ་སྐུ་ཞབས་ལགས་དེ་འདྲའི་ཞི་བདེའི་ཆེད་དུ་Walk for Peace ཞི་བདེ་གི་གོམ་བགྲོད་གནང་མཁན་ཞིག་འདུག་ག་ཨ་རིའི་ནང་ལོགས་ལ། འོང་དེ་ཚོ་སྐུ་ཞབས་ལགས་རྣམ་པ་ཚོ་ཡིན་ན་ད་ལྟ་ལུམ་བི་ནི་ལ་གནས་མཇལ་ལ་ཕེབས་ཤག་བལ་ཡུལ་ལ་རེད་པ། བལ་ཡུལ་གྱི་གསར་ཁང་ནང་ལ་མཉམ་སྤྱོད་གནང་བསྡད་ཤག་ཁོ་རང་ཚོ་ཡིན་ན་Walk for Peace ཟེར་དུས་ཨིན་སྐད་ནང་ཞུས་པ་ན་ཞི་བདེ་གི་གོམ་བགྲོད་འདི་ཉི་མ་108རྐང་རྗེན་མ་རྐང་པ་ལ་ཧུང་གོ་མ་གོན་བྱས་ཨིན་སྐད་ནང་ཞུས་པ་ན་barefoot ཟེར་དུས་རྐང་རྗེན་མ་ལ་ཨ་ནི་གོམ་པ་བསྐྱོན་པ་རེད། ད་གོམ་པ་འདི་བསྐྱོན་ཚར་བའི་རྗེས་སུ་ཡིན་ན་ད་ལྟའི་ཆ་ནས་ཡིན་ན་South Asia ཟེར་བ་ལྷོ་ཨེ་ཤི་ཡ་ནང་ལོགས་ལ་ཕེབས་ཡོད་རེད། མུ་མཐུད་བྱས་ཁོ་རང་ཚོས་གོམ་བགྲོད་བསྐྱོན་བྱས་ཡིན་ན་ཞི་བདེ་སྤེལ་ཡ་ཆེད། སྙིང་རྗེ་སྤེལ་ཡ་ཆེད་རེད་པ། དེ་ནས་དྲག་སྤྱོད་མེད་པ་non violence ཟེར་བ། འོ་དེ་འདྲས་ཨ་ནི་མི་དང་མི་རྒྱལ་ཁབ་དང་རྒྱལ་ཁབ་བར་དུ་ཞི་བདེ་དང་ཨ་ནི་མཛའ་མཐུན་བྱེད་དགོས་རེད་བྱས་བྱས་ཁོ་རང་ཚོས་མུ་མཐུད་བྱས་ཡིན་ན་གོམ་པ་བསྐྱོན་གནང་དགོས་རེད། ཨ་ནི་ད་ལྟའི་ཆ་ནས་ཡིན་ན་ལུམ་བི་ནི་ལ་གནས་མཇལ་ལ་ཕེབས་ཡོད་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ས་ལ་ཞི་བདེའི་ཆེད་དུ་གོམ་པ་བསྐྱོན་མཁན་སྐུ་ཞབས་ལགས་རྣམ་པ་ཚོ་བལ་ཡུལ་ལ་ཕེབས་པ་རེད་བྱས་བྱས་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དེ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ཞེས་པ་དེ་ལ་ངོ་རྒོལ་ཅིག་བྱས་བསྡད་ཤག་དང་པོ་ཡིན་ན་ཁྲོམ་སྐོར་བྱས་བྱས་ཞི་བདེའི་གི་ངོ་རྒོལ་ཅིག་བྱས་འདུག་ག་འོང་དེ་ཞི་བདེ་དེ་དྲག་སྤྱོད་ཆགས་བསྡད་ཤག་ཁོང་ཚོས་ངོ་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་གོ་ལ་བདུན་གྱི་འདུ་འཛོམས་ཤིག་འདུག་ག་འོང་དེ་ཚོགས་མི་དགོས་ཟེར་བ། གོ་ལ་བདུན་གྱི་འདུ་འཛོམས་དེའི་ནང་ལོགས་ལ་ཡིན་ན་དཔོན་རིགས་མཐོ་པོ་དེ་ཚོས་ཨ་ནི་ཁོ་རང་ཚོས་དྲང་བདེན་བྱེད་ཀྱི་མི་འདུག་ཁོར་ཡུག་ལ་གཏོར་སྐྱོན་བཏང་གི་འདུག་ཆབ་སྲིད་པ་དེ་ཚོས་ཡིན་ན་དཔལ་འབྱོར་དང་ཆབ་སྲིད་དང་དེ་ཚོ་ཚང་མ་དབང་བསྡུས་བསྡད་ཡོད་པ། མི་མང་ལ་དྲང་བདེན་མི་འདུག་བྱས་བྱས་ངོ་རྒོལ་ཞེ་པོ་ཅིག་བྱེད་བསྡད་ཤག་ཇི་ནི་ཝ་ཞེས་པ་དེ་ལ། ད་ཇི་ནི་ཝ་ཞེས་པ་དེ་ལ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ད་ལྟ་G7ཞེས་པའི་ཚོགས་འདུ་ཚོགས་ས་ཞིག་མི་འདུག་གས། འོང་དེ་ཇི་ནི་ཝ་ཞེས་པའི་སུད་སི་གི་གྲོང་ཁྱེར་དང་ཧང་སང་གི་ཐག་ཉེ་པོ་ཅིག་ཡོད་རེད་ཟེར་གོང་དུ་ཞུས་ཚར་བ་ནང་བཞིན། འོང་དེ་རྐྱེན་བྱས་ན་སུད་སི་ནང་ཡོད་པའི་མི་མང་པོ་ཅིག་འདུ་འཛོམས་བྱས་བྱས་ཡིན་ན་གོ་ལ་བདུན་གྱི་ཚོགས་འདུ་དེ་ཚོགས་མི་དགོས་བྱས་བྱས་ཨ་ནི་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་ད་ལྟ་ཇི་ནི་ཝ་ཞེས་པ་དེ་ཡིན་ན་སུད་སི་གི་གྲོང་ཁྱེར་ཅིག་རེད་འདུག་ག་འོང་དེ་Lake་Geneva ལབ་ཞིག་འདུག་ག་འོང་དེ་ཧྥ་རན་སི་གི་ས་མཚམས་ཅིག་རེད་ཟེར། འོང་དེ་རྐྱེན་བྱས་ན་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་འོང་དེ་འདྲས་སུད་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་ཞིག་འདུག་དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་པ་ཡིན་ན། དབྱིན་ཇི་ལུང་པའི་ནང་ཡོད་པའི་སྤུ་གུ་ཆུང་ཆུང་ལོ་16་བར་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ཡ་དེ་ཡིན་ན་རྦད་དེ་བཀག་གི་ཡིན་གསུངས་བཞག་རེད་པ། སྤྱི་ཚོགས་དྲ་ལམ་དེ་ཚོ་ཡིན་ན་སྤུ་གུའི་གི་སེམས་ཁམས་དང་བདེ་ཐང་ཡོད་རེད་པ། འོ་དེ་ཚོར་གནོད་འཚེ་ཆེན་པོ་བྱུང་གི་འདུག་བྱས། ད་བཀག་ཡ་དེ་ཡིན་ན་2027་གི་དཔྱིད་ཀ་ཡོད་རེད་པ། དཔྱིད་ཀ་ནས་འགོ་བཙུགས་བྱས་ཡིན་ན་རྦད་དེ་བཀག་ཡ་ཅིག་ཡོད་རེད་པ། དབྱིན་ཇི་ལུང་པའི་ནང་ལ་སྤུ་གུ་ལོ་16་གི་བར་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ཡ་དེ་ཚོ་བཏང་མ་ཆོག་པ་ཅིག་བཟོ་གི་ཡིན་གསུང་གི། ད་སྤྱི་ཚོགས་དྲ་ལམ་དེ་ཚོ་ག་གེ་ག་གེ་རེད་འདུག་ལབ་ཡིན་ན། ཨིན་སི་ཊ་གྷ་རམ་བྱས། ཊིག་ཊོག་བྱས། ཨ་ནི་སི་ནེབ་ཅེཊ་བྱས། ཕེ་སི་བུག་ཨེག་སི། ཡུ་ཊུབ། འོ་དེ་ཚོ་ཡིན་ན་བེད་སྤྱོད་བཏང་ཡ་ལ་ཨ་ནི་ལོ་16་བར་ལ་ཡིན་ན་བེད་སྤྱོད་བཏང་ཆོག་མེད་བྱས་བྱས་དབྱིན་ཇི་ལུང་པའི་སྲིད་བློན་གྱིས་བཀའ་བཏང་ཤག་ཁོང་གིས་དབྱིན་ཇི་ལུང་པའི་གཞུང་གིས་སྲིད་ཇུས་གསར་པ་དེ་འདྲ་ཅིག་བཟོ་དགོས་ཡ་གི་རྒྱུ་མཚན་དང་པོ་དེ་ཡིན་ན། སྤུ་གུའི་གི་ལོ་16་བར་གྱི་སྤུ་གུའི་གི་ཀླད་པ་འཚར་ལོངས་བྱེད། གཟུགས་པོ་འཚར་ལོངས་བྱེད་ཀྱི་དུས་ཚོད་དེའི་སྐབས་སུ་ཁ་པར་དང་དེ་འདྲའི་རྩེད་མོ་འདྲ་རྩེ་བྱས་ཡིན་ན་འཕྲོ་བརླག་འགྲོ་གི་འདུག་འོ་དེ་སྤུ་གུ་དེ་ཚོ་བདེ་ཐང་ངང་འཚར་ལོངས་བྱེད་ཆེད། སེམས་ཁམས་དེ་བདེ་པོའི་ངང་ནས་འཚར་ལོངས་བྱེད་ཆེད་དུ་ཡིན་སྲུང་སྐྱོབ་བྱེད། གཉིས་པ་དེ་ཡིན་ན་reduce exposure to harmful content། ད་ལྟ་མི་འདྲ་གི་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་སྡུག་ཅག་འདྲ་སྤེལ་ཡོད་ས་རེད་པ། ཚིག་སྡུག་ཅག་ལབ་ཡས་བཟོ་ལྟ། སྡུག་ཅག་བྱེད་སྟངས་ལབ་ཡས་བཟོ་ལྟ། རྒྱག་རེས་རྒྱག་ཡས་བཟོ་ལྟ། ད་མི་སེམས་དཀྲུག་ཡས་ཀྱི་དེ་འདྲའི་གི་གནས་ཚུལ་མང་པོ་ཞིག་སྤེལ་གྱི་ཡོད་རེད་ས། སྤུ་གུ་དེ་ཚོ་ཡིན་ན་འཚར་ལོངས་བྱེད་པའི་སྐབས་སུ་ལོ་ཆུང་ཆུང་རེད་པ། ཟེར་དུས། 16་བར་ཟེར་དུས་ཆུང་ཆུང་ཞེ་དྲག་རེད་པ། བྱས་ཙང་ཁོང་ཚོ་ཡིན་ན་མི་དེ་ཚོའི་སྡུག་ག་དེ་ཚོའི་རྩ་ནས་སྦྱངས་བྱས་རེད་པ། ཚིག་རྩུབ་པོ་བཤད་སྟངས་དང་ད་ཅིག་ཡོད་རེད་པ། འོ་འདི་སྤུ་གུའི་གི་བདེ་ཐང་ལ་ཧང་སང་གནོད་ཀྱི་འདུག་སོང་འདི་བཀག་ཡ་ཡིན་གསུངས་ཤག Limit cyberbullying and online abuse། དེ་ནས་སྤུ་གུ་ཆུང་ཆུང་དེ་འདྲས་ཨིན་སི་ཊ་གྷ་རམ་དང་ཊིག་ཊོག་དེ་འདྲས་བེད་སྤྱོད་བཏང་བྱས་ཡིན་ན། བརྙན་ཐུང་གཅིག་བླུགས་པའི་སྐབས་སུ་ཡིན་ན་མི་དེ་ཚོས་ནི་བར་བྲིས་ཡ་ཆོག་ར། ཁྱོད་ར་རྒྱགས་པ་རེད་ཤག་ཁྱོད་ར་གཅིག་ཆགས་ཤག་གཉིས་ཆགས་ཤག་ལབ་དེ་འདྲ་མང་པོ་ཆོག་ར་བ། སའི་བར་བུ་ལིང་ལབ་འདུག་ཚིག་སྡུག་ཅག་འདྲ་ལབ་མི་ཁ་ཤས་སྡུག་ཅག་འདྲ་འདུག་འོ་དེ་ཚོ་མེད་པ་བཟོ་ཡ་ཆེད་དུ་ཡིན། Give parents more control over children's online activities། ཕ་མ་དེ་ཚོ་ལ་ཡིན་ན་སྤུ་གུ་གི་དྲ་རྒྱའི་གི་ད་ནམ་རྒྱུན་གྱི་ཅིག་བྱས་ཆོག་ར་བ། བྱེད་སྒོ་དེ་ཚོ་ཨ་ནི་བཀག་ཡ་ཆོག་ར་བ། འོ་འདི་ཕ་མ་ལ་འགན་འཁྲི་མང་པོ་ཞིག་སྤྲད་ཡིན་གསུངས་ཤག་ར་བ། བྱས་ཙང་སྤུ་གུ་ལོ་16་བར་ལ་ཡིན་ན་ཨ་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ཡ་མེད་སྐྱོ། ཁྱོན་ནས་རང་བེད་སྤྱོད་བཏང་ཡ་མེད་སྐྱོ་བཟོ་གི་ཡིན་གསུངས་ཤག་ཐད་གཏོང་བྱེད་པ་ཕ་མ་དེ་ཚོ་ཐད་གཏོང་བྱེད་དུས་ཙམ་པ་ཡིན་ན། འདི་ན་སྤུ་གུ་སྟོན་ཡ་བཟོ་ལྟ། སྤུ་གུ་ལོ་16་བར་ལ་སྐད་ཆ་བཤད་བཅུག་དེ་འདྲའི་དངུལ་བཟོ་ཡ་དང་དེ་འདྲའི་བྱ་སྤྱོད་མང་པོ་འབྱོར་བ་དེ་ཚོ་ཁྱོན་ནས་རང་བྱེད་བཅུག་མེད། དབྱིན་ཇི་ལུང་པའི་ནང་ལ་སྲིད་ཇུས་གསར་པ་བཟོ་གི་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་སི་ཤིར་ཁ་ན་ཞེས་པ་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་པེ་ཅིང་ལ་གདན་འདྲེན་ཞུས་པ་རེད་ས། གདན་ཞུ་བྱས་ཀྱི་དུས་ཚོད་དེ་ཡིན་ན་སྤྱི་ཟླ་6་པའི་ཚེས་14་ནས་17་བར་རེད་ཤག་བལ་པོའི་གི་ཕྱི་སྲིད་བློན་ཆེན་ཡིན་ན་པེ་ཅིང་ལ་ཕྱིན་པ་རེད་ས། ཐེབས་རེད་ས། ཐེབས་བྱས་ཡིན་ན་གནད་དོན་མང་པོ་ཅིག་ལ་བཀའ་མོལ་གནང་ཡོད་རེད། གནད་དོན་གཉིས་སྒང་ལ་སྐད་ཆ་བཤད་ཡོད་རེད་ཟེར་བ། དང་པོ་དེ་ཡིན་ན་ལི་པུ་ལེག་བོར་ཌར་ཌིས་པིའུཊ་ཟེར་འདུག་གས། ལི་པུ་ལེག་ལབ་ཀྱི་ས་ཆ་ཞིག་འདུག་ག་ས་མཚམས་འདིའི་གི་རྙོག་དྲ་བྱུང་མ་རེད་པས། འོ་འདི་སྒང་ལ་སྐད་ཆ་བཤད་པ་རེད། ཁ་ཆ་ལབ་ཡིན་ན་བལ་པོས་ག་རེ་བཤད་འདུག་ལབ་ཡིན་ན་ལི་པུ་ལེག་པཱ་སི་ལབ་དེ་ཡིན་ན་བལ་པོའི་གི་ཡིན། རྒྱ་ནག་གིས་རྒྱ་ནག་གི་ཡིན། རྒྱ་གར་གྱིས་རྒྱ་གར་གྱི་ཡིན་ཟེར། ད་རྒྱལ་ཁབ་གསུམ་དེ་ཚོའི་ས་མཚམས་ས་ཆ་འདི་སྒང་ལ་རྩོད་རྙོག་ཆེན་པོ་བྱུང་རེད་ཟེར་བ། བྱས་ཙང་བལ་པོའི་གི་ཕྱི་སྲིད་བློན་ཆེན་གྱིས་ཡིན་ན། ལི་པུ་ལེག་ཞེས་པ་དེ་ཡིན་ན་སྤྱི་ལོ་1816་གི་སུ་ཀུ་ལི་ཊི་རི་ཊི་ལབ། སུ་ཀུ་ལི་ཆིངས་ཡིག་ལབ་ཅིག་འདུག་འོ་འདི་སྒང་ལ་ཆིངས་ཡིག་བཀོད་ཡོད་རེད། འདི་བལ་པོའི་གི་རེད་ཟེར་ཕྱི་གསལ་ནང་གསལ་ཤོག་གུ་དཀར་པོའི་སྒང་ལ་ཡི་གེ་ནག་པོ་བྲིས་ཡོད་ཟེར་བ། ཨ་ནི་འདི་ང་ཚོའི་ཡིན་ལབ་བསྡད་ཤག་ཡིན་ནའི་ལས་རྒྱ་ནག་གི་རྒྱ་ནག་ཡིན་ལབ་འདུག་གནད་དོན་འདི་སྒང་ལ་ཅིག་སྐད་ཆ་བཤད་པ་རེད་ས། གཉིས་པ་དེ་ནི་སྤོག་ར་ཨིན་ཊར་ནེ་ཤ་ནལ་ཨེར་པོར་ཊི་ལབ་ཞིག་འདུག་ད་ལྟ་བལ་ཡུལ་ནང་ཡོད་པའི་སྤོག་ར་ལབ་ཞིག་འདུག་འོ་འདི་ལ་རྒྱལ་སྤྱིའི་གི་གནམ་ཐང་འོ་འདི་སྒང་ལ་སྐད་ཆ་བཤད་ཡོད་རེད། ཡིན་ན་རྒྱལ་སྤྱིའི་གི་གནམ་ཐང་དེ་ཡིན་ན་རྒྱ་མིའི་རྩ་ནས་བུ་ལོན་གཡར་བྱས་རྒྱབ་སྐྱོར་ཅིག་རེད། ཡིན་ན་རྙོག་དྲ་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ས། ཁ་ཆ་ལབ་ཡིན་ན་གནམ་ཐང་དེ་བརྒྱབ་པའི་སྐབས་སུ་ཡིན་ན་པེ་ཤག་གཡར་ས་དེ་རྒྱ་ནག་རྩ་ནས་བུ་ལོན་ལེན་བྱས་ཨ་ནི་བལ་ཡུལ་ནང་རྒྱབ་སྐྱོར་རེད་ས། དེ་ཡིན་ན་བལ་ཡུལ་ནང་ལོགས་ལ་རྒྱལ་སྤྱིའི་གི་གནམ་ཐང་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད། རྒྱབ་ཡས་དེ་ཡིན་ན་འགོ་བཙུགས་ཡས་དེ་2017་ལོ་ལ་འགོ་བཙུགས་པ་རེད་ས། དེ་ནས་སྒོ་ཕྱེ་ཡས་དེ་ད་མཇུག་བརྒྱབ་ཚར་བའི་རྗེས་སུ་ཨ་ནི་སྒོ་ཕྱེ་ཡས་དེ་2023་གྱི་སྤྱི་ཟླ་དང་པོ་ནས་འགོ་བཙུགས་པ་རེད། ད་རྒྱབ་གཉེར་དེ་ཡིན་ན་ རྒྱ་མིའི་གི་ཀམ་པ་ནི་ཞིག་འདུག་རེད་པ། རྒྱ་མི་རང་ཁོ་རང་ཚོ་རྒྱ་ནག་གཞུང་གི་ཀམ་པ་ནི་ཅིག་རེད་ཟེར། དེ་མིང་ལ་China CAMC Engineering ལབ་ཞིག་འདུག་འོ་དེ་འགན་འཁྱེར་བྱས་ཡིན་ན་གནམ་ཐང་དེ་བརྒྱབ་པ་རེད། པེ་ཤག་དེ་སྒང་ལ་ད་ལྟ་རྙོག་དྲ་ཞེ་པོ་ཅིག་ཡོད་རེད་ཟེར། ག་ཅི་ལབ་ཡིན་ན། ད་ལྟ་ལྐོག་ཟ་རུལ་སུངས་དང་དེ་ཚོའི་སྒང་ལ་བལ་ཡུལ་གྱི་གཞུང་གིས་མི་དགོས། ལྐོག་ཟ་རུལ་སུངས་མི་དགོས། ཕྱི་གསལ་ནང་གསལ་གྱི་ཅིག་ཡིན་ལབ་བསྡད་ཡོད་རེད་པ། ད་རྒྱ་ནག་གཞུང་གི་ལས་བྱེད་པ་དེ་ཚོས་རྒྱབ་དུས་ཙམ་པ་ཡིན་ན་བལ་པོའི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། གནམ་ཐང་དེ་བརྒྱབ་པའི་སྐབས་སུ་ཡིན་ན་བལ་པོའི་གི་ས་ཡང་མང་པོ་ལྐོག་ཟ་རུལ་སུངས་བྱས་ཤག་ལབ་བསྡད་ཤག་རེད་པ། པེ་ཤག་གཙང་མ་ཅིག་བྱེད་མི་འདུག་ལབ་བསྡད་ཤག་ད་རྒྱ་ནག་གི་Engineering China CAMC Engineering ལབ་ཞིག་འདུག་ག་ཁོ་རང་ཚོའི་རྒྱལ་ཁབ་ཀྱི་གནམ་གྲུ་བཟོ་མཁན་ཞིག་མི་འདུག་གས། སྤོག་ར་ནང་ལོགས་ལ། འོ་འདི་ག་འདྲ་འདུག་ལབ་ཡིན་ན་2001ལོ་ལ་པེ་ཅིང་ལ་བཟོས་ཀྱོག་ཤག་འདི་རྒྱ་ནག་ཁོ་རང་ཚོའི་གཞུང་གི་འདི་བཟོ་མཁན་གནམ་ཐང་དང་འདི་བཟོ་ཡས་ཀྱི་ཀམ་པ་ནི་ཅིག་རེད་ཤག་བལ་ཡུལ་གྱི་ད་གཞུང་གསར་པའི་ནང་ལ་ཡིན་ན་འདི་བྱེད་བསྡད་ཡོད་རེད་ཟེར། ལྐོག་ཟ་རུལ་སུངས་དང་འདི་སྒང་ལ་ཅིག་བརྟག་དཔྱད་ཅིག་བྱེད་པའི་སྐབས་སུ་ཡིན་ན་ཁོ་ཚོས་ག་རེ་བཤད་ཡོད་འདུག་ལབ་ཡིན་ན། སྤོག་ར་གི་རྒྱལ་སྤྱིའི་གི་གནམ་ཐང་དེ་བརྒྱབ་པའི་སྐབས་སུ་ཡིན་ན་བལ་པོའི་གི་དངུལ་ས་ཡ་74ཨ་ནི་དཀྱིལ་ལ་ད་གང་བྱུང་ཆ་མེད་འགྲོ་ཡ་འབྱོར་བ་སུས་ད་ཟ་རྒྱུ་འབྱོར་བ་འོ་འདི་འདྲ་གི་གནས་ཚུལ་ཞིག་འདུག་ལབ་བསྡད་ཤག་འོ་འདི་རྐྱེན་བྱས་ཡིན་ན་བལ་པོའི་གི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་གི་ཝང་ཡི་ཡོད་རེད་པ། ཕྱི་སྲིད་བློན་ཆེན་ལ་གནད་དོན་འདིའི་སྒང་ལ་བཤད་པ་རེད། ད་འདི་ག་བརྟག་དཔྱད་བྱེད་དགོས་འདུག་ལབ་འབྱོར་བ། ད་པེ་ཅིང་གིས་ཡིན་ན་བལ་ཡུལ་ལ་ག་རེ་བཤད་འདུག་ལབ་ཡིན་ན་བལ་ཡུལ་གྱི་གཞུང་གསར་པ་དེ་དང་ཨ་རི་འཆམ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཨ་རིས་ཤུགས་རྐྱེན་ཞིག་སྤྲད་བསྡད་ཡོད་རེད་ཟེར་བལ་ཡུལ་ནང་ལོགས་ལ། ད་ཡང་རྒྱ་ནག་གིས་ཡིན་ན་གནོན་ཤུགས་ཤིག་སྤྲད་མ་ཟད་ག་རེ་བཤད་འདུག་ལབ་ཡིན་ན། Distant relatives are not as good as close neighbor. ཐག་རིང་གི་སྤུན་ཀྱག་ལས་རེད་པ། སོ་སོའི་གི་གྲོང་པ་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་འདི་ཡག་ག་ཡོད་རེད་ད་ཟེར་བྱས་ཉེན་བརྡ་ཞིག་བཏང་བ་རེད། ཨ་རི་དང་བལ་པོའི་གཞུང་འདི་འཆམ་པོ་བྱས་འདིའི་སྒང་ལ་ཉེན་བརྡ་ཆེན་པོ་ཞིག་བཏང་ཡོད་རེད། འདི་ཡིན་ན་དཀའ་ངལ་ཆེན་པོ་ཞིག་རེད་ལབ་བསྡད་ཤག་རྒྱ་ནག་གིས་ད་དུང་ཁ་ཐུག་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གི་ལས་འཆར་མང་པོ་ཅིག་བལ་ཡུལ་ནང་ལ་སྤེལ་དགོས་ལབ་འདུག་འོ་འདི་ཚོ་འདུག་སེ་བལྟས་པ་ཡིན་ན་ཕྱི་ནས་བལྟས་པ་ཡིན་ན་ཡག་པོ་ཡོད་རེད། ཡིན་ནའི་ལས་དོན་དངོས་པོའི་ཐོག་ལ་ཡིན་ན་འདི་སྡུག་ཅག་རེད་ལབ་ཤག་འདི་ཡིན་ན་རྒྱ་ནག་གཅིག་པུ་ལ་དཀའ་ངལ་བཟོ་ཡ་ཙམ་མ་རེད། བལ་ཡུལ་ལ་དཀའ་ངལ་ཆེན་པོ་བཟོ་གི་རེད། ནས་པེ་ཅིང་གིས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་སྤོག་ར་གི་International Airport རྒྱལ་སྤྱིའི་གི་གནམ་ཐང་ཡོད་རེད་པ། འོ་འདི་གི་ལས་འཆར་དེའི་སྐབས་སུ་ལས་ཀ་བྱེད་མཁན་དེ་ཚོས་བལ་པོའི་གི་དངུལ་ས་ཡ་མང་པོ་ཟ་རྒྱུ་དེ་པེ་ཅིང་གིས་ཡིན་ན་དེའི་སྒང་ལ་དོ་ནན་པོ་ཅིག་བྱས་བྱས་བརྟག་དཔྱད་བྱེད་ཀྱི་ཡིན་ལབ་བསྡད་ཤག་ཡིན་ནའི་ལས་ད་ལྟ་ས་མཚམས་ཤིག་འདུག་ག་ལི་པུ་ལེག་ཞེས་པའི་ས་མཚམས་འདིའི་སྒང་གནད་དོན་འདི་བལ་པོའི་གི་ནང་ཕྱི་སྲིད་བཀའ་བློན་གྱིས་བཤད་པ་རེད་པ། བཤད་རྒྱུ་དེ་ལ་ཡིན་ན་རྙོག་དྲ་ཚ་ཆགས་པ་རེད། འདི་སྒང་ལ་གལ་ཅིག་དཀའ་ངལ་སེལ་ཐབས་དང་དེ་འདྲས་གལ་བཤད་ཡོད་མ་རེད་ཟེར། རྒྱ་ནག་ངོས་ནས་འོ་དེ་འདྲ་བལ་ཡུལ་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨ་རིའི་གི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ནང་ལོགས་ཡོད་པའི་ཨ་རིའི་གི་མཁའ་དམག་ཡོད་རེད་པ། འོ་དེ་ཚོ་ཡིན་ན་མདང་དགོང་སྤྱི་ཟླ་6པའི་ཚེས་15གི་ཉིན་མོ་དེ་ལ་ཚོད་ལྟ་ཞིག་བལྟས་ཤག་རེད་པ། གནམ་གྲུ་དེ་ཡིན་ན་US Air Force B-52 ཟེར། ཨ་རིའི་གི་གནམ་གྲུ་B-52བྱས་པ་དེ་ཚོད་ལྟ་བལྟས་པ་རེད་ཟེར། ཚོད་ལྟ་ལྟ་དུས་ཙམ་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་མར་གནམ་ནས་མར་བབས་དུས་ཙམ་པ་ཡིན་ན་འབར་ཤག་འབར་གས་བྱུང་བྱས་ཡིན་ན་དེའི་ནང་ལོགས་ཡོད་པའི་མི་བརྒྱད་ཡོད་རེད་ཟེར། མི་བརྒྱད་ཚང་མ་ལོ་གྲོངས་ཤག་ཟེར། འོ་དེ་ས་ཆ་དེ་ཡིན་ན་ཀེ་ལི་ཧྥོར་ནི་ཡ་ཞེས་པ་དེ་ལ་རེད་ཤག་དོན་རྐྱེན་དེ་བྱུང་ཡས་ཀྱི་དུས་ཚོད་དེ་ཡིན་ན་ཆུ་ཚོད་11དང་སྐར་མ་20ཤག་ཞོགས་ཀས་རེད་པ། Local times དང་ཨ་རིའི་གི་དུས་ཚོད་ཆུ་ཚོད། ཨ་རིའི་གི་གནམ་གྲུ་དེ་སྦྱོང་བརྡར་བལྟས་པ་ཟེར་བ། B-52 B-52ཞེས་པ་དེ་ཡིན་ན་ཨ་རིའི་གི་དམག་གི་གནམ་གྲུ་ཆེན་པོ་ཅིག་རེད་ཟེར། དེ་འདྲའི་གནམ་ནས་བམ་གཡུག་ཡས་ཡོད་རྒྱུ་ཞིག་རེད་པ། འོ་དེ་འདྲའི་གནམ་གྲུ་ཞེད་སྣང་ཚ་པོ་ཅིག་རེད། གནམ་གྲུ་དེ་ཡིན་ན་ཁ་སང་ཁོ་ཚོ་སྦྱོང་བརྡར་བལྟས་པ་རེད་ཟེར། མི་བརྒྱད་དེ་ཚོ་རེད་པ། སྦྱོང་བརྡར་བལྟས་བྱས་ཡིན་ན་གནམ་གྲུ་དེ་ཧང་སང་གི་ཡག་པོ་རེད་ཟེར། དེ་སྔོན་མ་ནས་སྤྱི་ལོ་1955ནས་ཅིག་བེད་སྤྱོད་བཏང་བསྡད་རྒྱུ། དེ་དུས་ནས་གནས་ཚུལ་གང་ཡང་བྱུང་ཡོད་མ་རེད་ཟེར། ཡིན་ནའི་ཁ་སང་སྟབས་མ་ལེགས་པ་ཅིག་ལ་འབར་གས་བྱུང་འདུག་བ། ཚང་མ་གྲོངས་པ་རེད། སྤྱི་ལོ་1952སྐབས་སུ་ཨ་ནི་གནམ་ལ་འཕུར་ཡས་ཐེངས་དང་པོ་དེ་འཕུར་བ་རེད། 1955ནས་བྱས་དངོས་སུ་དམག་དང་འདྲ་རྒྱབ་དུས་ཙམ་པའི་བེད་སྤྱོད་བཏང་ཡ་ཅིག་ཡོད་རེད་པ། འོ་དེ་འདྲ་དམག་གི་གནམ་གྲུ་ཅིག་ཨ་ནི་འབར་གས་བྱུང་བ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་འགྲོ་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བའི།